གྱི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་བསྟན་འཛིན་དབང་འདུས་ཡིན། ད་རིང་གི་ང་ཚོའི་དཔེ་ཀློག་གི་ལེ་ཚན་ནང་རྩོམ་པ་པོ་ལྷག་པ་དོན་གྲུབ་ལགས་ཀྱིས་བརྩམས་གནང་བའི་མི་མངོན་པའི་འཆིང་ཐག་ཞེས་པའི་དེབ་འདིའི་ནང་དོན་དང་འབྲེལ་བའི་སྐོར་ལ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བཙུན་དགོན་དགའ་ལྡན་ཆོས་གླིང་གི་དགེ་བཤེས་མའི་ལོ་རིམ་གསུམ་པའི་ནང་སློབ་གཉེར་གནང་བཞིན་པ་ཨ་ནེ་བློ་བཟང་བྱང་ཆུབ་ལགས་དང་ལྷན་དུ་གླེང་མོལ་ཞུ་རྒྱུ་ཡིན། ཐོག་མ་དེ་ཨ་ནེ་བློ་བཟང་བྱང་ཆུབ་ལགས་ང་ཚོའི་དཔེ་ཀློག་གི་ལེ་ཚན་ནང་ལོགས་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ངས་བཀའ་འདྲི་ཞུ་ཡ་དེ་ད་མི་མངོན་པའི་འཆིང་ཐག་ཞེས་པའི་རྩོམ་དེབ་དེ་གི་རྩོམ་པ་པོ་སུ་ཡིན་མིན་ངོ་སྤྲོད་ཅིག་དང་། ཨ་ནི་རྩོམ་པ་པོ་གིས་ཡང་དེབ་དེ་གི་ཁ་བྱང་དུ་ཨ་ནི་མི་མངོན་པའི་འཆིང་ཐག་ཞེས་དུ་བཏགས་གནང་འདུག་ཨ་ནི་དེ་བཏགས་དགོས་པའི་རྒྱུ་མཚན་ལ་ཨ་ནེ་ལགས་ཀྱིས་ག་རེ་རེད་གཟིགས་འདུག་ད་ལྟ་དེ་མི་མངོན་པའི་འཆིང་ཐག་ཟེར་དེ་རྩོམ་པ་པོ་དེ་རྒན་ལྷག་པ་དོན་གྲུབ་ལགས་བྱས། ཁོ་རང་ཨ་ནི་སྤྱི་ལོ་1932ནང་ལ་ད་ལྟ་བོད་གཞིས་ཀ་རྩེའི་ཁོངས་གཏོགས་ཕག་རི་ལ་དེ་ལ་འཁྲུངས་བྱས། 1994ཙམ་བར་དུ་སྐུ་འཚོ་བཞུགས་གནང་འདུག་ཁོ་རང་གིས་སྤྱིར་བཏང་ནས་ད་བོད་པའི་རིག་གནས་རེད། ཨ་ནི་དམིགས་བསལ་གྱི་རྩོམ་རིག་རྩོམ་སྒྲིག་གནང་ཡ་དེ་འདྲའི་སྒང་ཕྱག་ལས་མང་པོ་གནང་། ཨ་ནི་ཞར་དང་ཞོར་ནས་ད་ལྟ་སྙན་ངག་དང་ཨ་ནི་ཀ་རྩོམ་འགྲོ་ལྷུག་རྩོམ་དེ་འདྲའི་མང་པོ་ཞིག་རྩོམ་གནང་ཡོད་ས་རེད། ཡིན་ན་ཡིན་ལས་ད་ལྟ་གྲགས་ཆེ་ཤོས་དེ་ད་བྲལ་བའི་མི་ཚེ་ལབ་ཅིག་ཡོད་དེ་དང་ཨ་ནི་མི་མངོན་པའི་འཆིང་ཐག་དེ་གཉིས་གཉིས་ཆགས་ཡོད་ས་རེད། ངས་དམིགས་བསལ་དེ་གཉིས་གཉིས་ལ་མང་ང་ཀློག་མྱོང་ཡོད། ཨ་ནི་ད་ལྟ་དེ་དམིགས་བསལ་མི་མངོན་པའི་འཆིང་ཐག་ཟེར་ལ་ད་རྩོམ་པ་པོ་གི་གོ་བ་བཞེས་སྟངས་ཅིག་ཡོད་ར། མིང་བཏགས་སྟངས་དེ། མི་མངོན་པའི་འཆིང་ཐག་ཟེར་གྱི་ཚིག་དེ་དེབ་དེ་ནང་ལོགས་ལ་ཐེངས་མ་གཉིས་བེད་སྤྱོད་བྱས་ཡོད་རེད་བ། གཅིག་དེ་ག་རེ་ཟེར་ན། ཨ་ནི་ང་ཚོ་སྙིང་ཤེད་ཀྱི་མི་མངོན་པའི་འཆིང་ཐག་གི་སྙིང་ཤེད་འདི་གིས་ཨ་ནི་གཞོན་ནུ་ཕོ་མོ་གཉིས་ཀྱི་ལས་དབང་ལ་བར་ཆད་བྱས་སོང་ཟེར་ཅིག་ཡོད་ར། ཡང་དེ་འོག་ད་ག་རང་ཡང་བསྐྱར་མི་མངོན་པའི་འཆིང་ཐག་གི་བསམ་བློའི་སྙིང་ཤེད་འདི་གིས་ཨ་ནི་ཁོ་གཉིས་ཀྱི་ལས་དབང་ལ་བར་ཆད་བྱས་རེད་ཟེར། དེ་ཡིན་དུས་ད་ཁོ་རང་གིས་མི་མངོན་པའི་འཆིང་ཐག་ལབ་ནས་བཏགས་ཡག་གི་རྒྱུ་མཚན་དེ་མི་གི་ལས་དབང་ཅིག་ཡོད་ར། ང་ཚོ་འདི་གཞི་བཞག་མིན་འགྲོ་བསམ་བསམ་ར། ངའི་གོ་བ་ལེན་སྟངས་དེ་འདྲ་ཅིག་ལགས་སོ། ཨ་ནི་ད་དེབ་དེ་གི་ཨ་ནི་ནང་དོན་གཙོ་བོ་ཡིན་ན་རེད། ད་དེ་ནང་ལོགས་གཙོ་བོ་ག་རེ་རེད་བ་ཤེས་ཀྱི་ཡོད་རེད། ཨ་ནེ་ལགས་ཀྱིས་ཡང་དེབ་དེ་གི་ཀློག་པ་ཡ་ག་རེ་བྱས་ནས་ཀློག་ཡིན་ན། ད་སྤྱིར་བཏང་བྱས་ན་དེབ་དེ་མར་བྲིས་དུས་ཙམ་པ་ལ་བོད་པའི་ང་ཚོ་གི་མི་ཚང་ཉམ་ཆུང་འདྲ་བོ་ཅིག་གི་ཁྱིམ་ཚང་ཅིག་གི་ལོ་རྒྱུས་འགོ་བཙུགས་འདུག་ད་དེ་བྲིས་སྟངས་ཀྱི་རྣམ་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་དེབ་དེ་ནང་ལོགས་ལ་ད་ལྟ་དྲང་ཕྱོགས་ཀྱི་མི་སྣ་དང་ལྡོག་ཕྱོགས་མི་སྣ་ཟེར་སྒྲུང་རྩོམ་དེ་ནང་དེ་འདྲ་ཡོང་གི་འདུག་འོ་དེ་གཉིས་ཀྱི་ཁྱད་ཆོས་དེ་འབུར་དུ་བཏོན་བྱས། ཨ་ནི་དེ་ཡང་ཁྱོ་ཤུག་གཉིས། ཨ་ནི་སྨན་པ་མཁས་མཆོག་ལགས་དང་ཁོང་གི་བཟའ་ཟླ་ཨ་མ་སྐྱིད་འཛོམས་ལགས་ཁོ་རང་གཉིས་ཀྱིས་ད་བསམ་བློ་བཏང་སྟངས་དང་འཚོ་བ་སྐྱེལ་སྟངས་དང་འཚོ་བའི་སྤྱི་ཚོགས་ལ་འགན་འཁུར་བྱེད་སྟངས་ཅིག་ཡོད་ར། སྨན་པ་ཅིག་ཡིན་པའི་ཆ་ནས་ཁོ་རང་གིས་ཨ་ནི་སྨན་པ་ཅིག་གི་ཁར་ཆུར་ད་ཨ་ནི་ཁྱིམ་ཚང་ལས་ཀྱང་སྤྱི་ཚོགས་དང་ནད་པ་གལ་ཆེ་བ་ལྟ་སྟངས་ཅིག་དང་། ཡང་ནང་གི་ཨ་མ་ཅིག་ཡིན་པའི་ཆ་ནས་ཡང་ཁྱིམ་ཚང་འགན་འཁྱེར་སྟངས་དང་དཔལ་འབྱོར་དང་དེ་འདྲའི་སྒང་ལ་དཀའ་ལས་རྒྱག་སྟངས་དེ་འདྲའི་གི་རྣམ་པ་ཅིག་གཙོ་བོ་མཚོན་གྱི་འདུག་དེ་འདྲའི་མར་བརྒྱུད་ནས་བྲིས་འདུག་ཨ་ནི་ངས་ད་སྤྱིར་བཏང་ནས་སྒྲུང་རྩོམ་འདི་ཐེངས་མ་གསུམ་ཙམ་ཀློག་མྱོང་ཡོད་རེད་བ། ཨ་ནི་ངེས་པར་ང་དེ་ས་རཱ་མཐོ་སློབ་ལ་མ་ཕྱིན་གོང་ནས་གཅིག་ཀློག་མྱོང་ཡོད། དེ་ནས་ས་རཱ་མཐོ་སློབ་བསྡད་དུས་ཙམ་པ་གཅིག་ཀློག་བྱས་ཟིན་བྲིས་ཅིག་བྲིས་མྱོང་ཡོད། ན་ད་ལྟ་ལོ་10་གོང་གི་གནས་ཚུལ་ཡིན་ཙང་ཟིན་བྲིས་དེ་རག་མི་འདུག་རེད་བ། དེ་དུས་ཀློག་དུས་ཙམ་པ་ལ་ང་རང་གི་གོ་བ་ལེན་སྟངས་དང་ཀློག་སྟངས་དེ་རྦད་དེ་ཚོར་བ་རང་གི་སྒང་ནས་ཀློག་རྒྱུ་འདྲ་ཞིག་ད་ལྟ་ཕར་ཕྱིར་དྲན་བྱེད་དུས་ཙམ་པ་ཁ་ཅིག་ན་དེ་དུས་ཙམ་པ་སྐྱོ་སྣང་། སྒྲུང་འདི་ནི་སྐྱོ་སྣང་ཞེ་པོ་ཅིག་ཚོར་ཡ་ཅིག་དང་། མཚམས་མཚམས་ཀློག་གི་ཀློག་གི་མིག་ཆུ་ཤོར་ཡ་འདྲ་བོ་དང་དེ་འདྲ་བོ། ད་ལྟ་ཡང་བསྐྱར་ཅིག་ཀློག་དུས་ཙམ་པ་ལ་ཡང་ད་གཅིག་བྱས་ན་ལོ་ལ་བབས་པའི་བསམ་བློ་བཏང་སྟངས་ཡིན་རོ། ཡང་ག་འདྲ་བསམ་གྱི་འདུག་ལབ་ན། གལ་སྲིད་ད་དངོས་ཡོད་འཚོ་བའི་ནང་ལོགས་ལ་དེ་འདྲའི་གི་མི་ཚང་ཅིག་ཡོད་པ་ཡིན་ན། ཡང་ཨ་མ་ལགས་དེ་ལ་ཁག་མི་འདུག་བ་བསམ་ཡ་གི་ཡང་ཚོར་སྣང་ཅིག་ལེན་ཡ་ཆོག་ར། ཟུར་ནས་ཁ་ཅིག་ལབ་ན་ཁྱིམ་ཚང་གི་འགན་འཁྱེར་མཁན་ཅིག་དང་ཡང་འཚོ་བའི་གི་འགན་འཁྱེར་མཁན་ཅིག་གི་ཆ་ནས་ཡང་དཔལ་འབྱོར་དང་དེ་འདྲའི་སྒང་ལ་ཨ་ནི་དམིགས་བསལ་གྱི་ཁོང་ཚོའི་གི་སྒྲུང་དེ་ནང་ལོགས་ལ་ཁོང་ཚོ་ད་ལྟ་རིན་ཆེན་གླིང་ལབ་ཞིག་འདུག་དེ་གི་གྲོང་གསེབ་དེ་གི་མི་ཚང་མ་འགྲན་སེམས་ཚ་བོ་དང་གཅིག་གཅིག་ལ་ཕྲག་དོག་དང་དེ་འདྲའི་ཡོང་རྒྱུ་སྤྱི་ཚོགས་ཤིག་ནང་འཚོ་གནས་བྱེད་དུས་ད་གང་ཅིའི་ཐད་ནས་ཡང་ཨ་མ་དེ་གི་བསམ་བློ་དེ་ལས་ང་ཚོ་གི་བསམ་ཤེས་བྱེད་དགོས་འདུག་བསམ་གྱི་རོ་ཚོར་སོང་། ལགས་སོ། ཡང་ད་ཨ་ནེ་ལགས་ཀྱིས་ད་སྒྲུང་འདི་ཐེངས་མ་གསུམ་ཙམ་འདུག་སེ་ཀློག་གནང་ཤག་དེ་ཡིན་དུས་ད་རྩོམ་པ་པོ་གིས་སྒྲུང་འདིའི་ནང་ལོགས་ལ་ད་མི་སྣ་བཀོད་སྒྲིག་བྱེད་སྟངས་ཡིན་ན་རེད། ད་ག་ནང་བཞིན་ཁོར་ཡུག་དང་འདི་ཚོ་ད་ཞིབ་ཕྲ་བྲིས། ག་རེ་ག་རེ་རོ་ཅིག་མར་ཟུར་འདོན་རོ་ཅིག་གནང་རྗེས་བྲིས་ཡོད་ན། ཡང་ཨ་ནེ་ལགས་ཀྱིས་ཡང་དེབ་འདི་ཀློག་པའི་བརྒྱུད་རིམ་ཁྲོད་དུ་འོ་ད་གནད་དོན་འདི་ངས་དངོས་གནས་དུས་ནམ་ཡང་ནི་བརྗེད་ས་མ་རེད་བསམ་བསམ་གྱི་དེ་འདྲ་བྱུང་ཡོད་ཤག་རེད་ར། འདི་གཅིག་ཨ་ནི་ཡང་མ་ཅིག་གསུང་རོགས་གནང་ཞུ། ད་ཨ་འདྲ་རེད་ཤག་ར། དེ་སྤྱིར་བཏང་རྩོམ་པ་པོ་གི་སྒྲུང་འདི་མར་བྲིས་དུས་ཙམ་པ་ལ་དོན་ཚན་གཅིག་གཉིས་གསུམ་ཞེས་དགུ་བར་དུ་བྲིས་ཡོད་རེད། ཡིན་ན། ད་དོན་ཚན་རེ་རེ་ལ་འབུར་དུ་ཐོན་པའི་དམིགས་བསལ་གྱི་བརྗོད་གཞི་དེ་འདྲ་གང་ཡང་མི་འདུག་བསམ་རྒྱུ་རོ་ཞིག་འདུག་གང་ཞིག་ལབ་ན། དེབ་འདི་འགོ་བཙུགས་ཚར་ཟིན་ནས་བྱས་བྱས་མ་གི་མཇུག་མ་རྫོགས་བར་དུ་ད་ལྟ་གཞོན་ནུ་ཕོ་མོ་གཉིས་ཡོད་ར། ཁོ་གཉིས་ཀྱི་མཛའ་བརྩེ་གི་ཕྲེང་ཐག་འདྲ་བོ་དེ་མུ་མཐུད་ནས་ཡོང་གི་འདུག་དེ་བྱས་ནས་ཡང་གློག་བརྙན་ཅིག་ལ་དེབ་འདི་ཀློག་ཡ་ལ་སྤྲོ་སྣང་ཤུགས་ཆེན་པོ་སྤྲད་ཡ་འདྲ་བོ་ཡོད་ས་རེད་བསམ་འདུག་ར། ཨ་ནི་དམིགས་བསལ་གྱི་ག་འདྲ་རེད་ལབ་ན། ད་ལྟ་དེ་སྨན་པ་ཞིག་ཡིན་པའི་ཆ་ནས་ཁོ་རང་གི་ཁྱད་ཆོས་དེ་འབུར་དུ་ཐོན་པ། སྤྱི་སེམས་ཆེན་པོ་དང་བྱམས་སེམས་ཆེན་པོ་དང་དེ་འདྲའི་ཨ་ནི་དམིགས་བསལ་གྱི་ང་ཚོ་ད་ལྟག་སྒོ་འདྲ་བོ་རྒྱུ་མཁན་དང་ལག་རྟགས་སྤྲད་མཁན་འདྲ་བོ་ལ་དགའ་བོ་མེད་རྒྱུ་དེ་འདྲ་ཅིག་བྲིས་འདུག་ ཨ་ནི་འདི་གི་ལྡོག་ཕྱོགས་ཀྱི་མི་སྣ་དེ་ཨ་མ་ལགས་དེ་གི་འདོད་རྔམ་ཆེན་པོ། དམིགས་བསལ་གྱི་རང་ཤེད་ཚ་བོ། གནས་ཚུལ་མང་པོ་ཞིག་ཁོ་རང་གིས་ཐག་གཅོད་བྱས་དེ་འདྲ་ཞིག་བྲིས་ཡོད་དུས་ཙམ་པ་ལ། ད་ང་ཚོས་ནམ་རྒྱུན་གོ་བ་ལེན་སྟངས་ཅིག་ལ་ཨེ་འདྲ་ཞིག་བཤད་ཀྱི་འདུག་དཔེར་ན། ལྡོག་ཕྱོགས་མི་སྣ་དེ་ག་ཚོད་ཀྱི་མ་ངན་པ་ལབ་དགོས་ར། ད་དུ་བ་ཁོས་ཀྱི་གཤིས་ཀ་ག་ཚོད་ངན་པ་བརྗོད་པ་ཙམ་གྱིས་ཨ་ནི་དྲང་ཕྱོགས་ཀྱི་མི་སྣ་དེ་ཡག་མཚོན་གྱི་རེད་ལབ་ཅིག་དེ་གོ་བ་ལེན་སྟངས། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་མཛད་རྣམ་ནང་ལོགས་ལ། ད་ཐུན་མོང་གི་སྣང་ངོར་མཛད་རྣམ་ནང་ལོགས་ལ་ད་དུས་ལྷས་བྱིན་གྱི་སྤྱོད་པ་ག་ཚོད་མ་རབས་འཁྲབ་པ་དེ་ཚོས་ཀྱིས་ང་ཚོ་གཞོན་ནུ་དོན་གྲུབ་ཀྱི་ད་ཐུན་མོང་སྣང་ངོ་གི་སྤྱོད་པ་ཞུ་ར། དེ་ང་རང་ཚོ་གི་དཔེ་དེ་དམིགས་བསལ་གྱི་ཡིད་དབང་འཕྲོག་ཡ་བྱུང་གི་ར། འོ་དེ་འདྲ་བོ་ཅིག་བྲིས་ཤག་བསམ་ཚོར་སྣང་ཨེ་འདྲ་བྱུང་སོང་། ཨ་ལས། ཨ་ནི་དེ་ཡིན་དུས་ད་དེབ་འདིའི་ནང་ལོགས་ཀྱི་ད་དེབ་འདི་འདྲ་བོ་དེ་ཆ་མཚོན་པ་ཡིན་ན། ད་བོད་ནས་དུ་བརྩམས་རྗེས་ད་བཙན་བྱོལ་ནང་དུ་སླེབས་བསྡད་ཡོད་ར། ད་དེབ་འདི་དང་འདྲ་བའི་ད་ག་ནང་བཞིན་གྱི་བོད་ནས་བརྩམས་བཞག་རྒྱུ་བཙན་བྱོལ་ནང་ལོགས་ལ་ད་སྒྲུང་དེབ་མང་པོ་ཅིག་ཡོད་ར། བགྲེས་སོང་ཚང་གི་ཚ་བའི་གཏམ་རྒྱུད་ཡིན་པ་ཡིན་ན་རེད། ཕལ་པའི་ཁྱིམ་ཚང་ཡིན་པ་ཡིན་ན། དེ་ཡིན་དུས་ཨ་ནི་དེབ་དེ་ལ་ཡང་དེབ་སྒྲུང་དེབ་གཞན་དང་མི་འདྲ་བའི་དམིགས་བསལ་གྱི་ཡང་ཁྱད་ཆོས་འབུར་དུ་ཐོན་པ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཡོད་ན། ད་ཨ་འདྲ་ཞིག་ར། དེབ་དེ་ནི་ང་ཚོ་སྤྱི་ཚོགས་ཀྱི་གནས་བབ་གཙོ་ཆེ་ཞིག་ག་རེ་མཚོན་གྱི་འདུག་ལབ་ན། ང་རང་ཚོ་སྔོན་མ་ད་སྤྱི་ཚོགས་རྙིང་པའི་སྐབས་སུ་ཡིན་ན་རེད། ད་ཡང་ལོ་རབས་80་90་དེའི་ནང་ལོགས་ལ་ཡིན་པ་ཡིན་ན་རེད། གྲོང་གསེབ་ཁུལ་ལ་ཡིན་ན་གཉེན་སྒྲིག་བྱེད་ཡ་ཆོག་ར། གཞོན་ནུ་ཕོ་མོ་ཚོ་གཉེན་སྒྲིག་བྱེད་ཡ་དེ་ལ་རང་དབང་ཡོད་མ་རེད་བ། གཞན་དབང་གིས་ད་ཕ་མ་རང་གིས་ད་ལྟ་དེབ་དེ་ནང་ལོགས་ལ་ཨ་མ་དེ་གིས་སྐད་ཆ་བཤད་མྱོང་ན་ག་རེ་རེད་ལབ་ན། ཨ་ནི་བླ་མས་དྲེའུ་གང་ཤར་རེད་མ་གཏོགས་དྲེའུ་གིས་བླ་མ་གང་ཤར་ཡོད་མ་རེད། ག་ཅི་ལབ་ན་སྤུ་གུའི་འགྲོ་སྟངས་དེ་ཕ་མ་རང་གིས་བཟོ་དགོས་རེད། དེ་འདྲས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་ར། དེ་དང་ཨ་ནི་མཐའ་མ་མཐའ་སྡོམ་རྒྱག་དུས་ད་ག་རང་གཞན་དབང་གཉེན་སྒྲིག་གི་མཇུག་འབྲས་འདྲ་བོ་ཅིག་སྒང་ནས་ཁོང་ཚོས་ཀྱི་མི་ཚང་དེ་གང་ཚང་དེ་ཐུག་འདུག་ཨ་མ་ལགས་དེ་གིས་ད་སྨན་པ་ད་ཁོ་རང་གི་མི་ཚེའི་བརྒྱུད་རིམ་ནང་ལོགས་ནས་སྨན་པ་ཅིག་གི་མཉམ་དུ་བཟའ་ཟླ་བྱས་པ་ཡིན་ན་ཨ་ནི་དཀའ་ངལ་ཞིག་འདུག་ཟེར། སྨན་པ་དེ་གིས་ད་ཁྱིམ་ཚང་འགན་འཁྱེར་མི་འདུག་དེ་ལས་ད་གཞན་པ་ཅིག་ད་ཟླ་ཕོགས་ལེན་ཡ་མེད་ན་ལས་ཡང་ཚོང་པ་འདྲ་བོ་དེ་འདྲས་ཡིན་ན་ཡག་པོ་འདུག་ཁོ་རང་བསམ་བློ་བཏང་སྟངས་དེ་འདྲས་རེད་དོ། དེ་ང་ཚོ་སྤྱི་ཚོགས་ཀྱི་གནས་བབ་དེ་འདྲས་ཅིག་འབུར་འདོན་བྱས་ཤག་བསམ་སོང་ར། ལགས་སེ། ད་དེབ་འདི་ནང་ལོགས་ལ་ད་གནད་དོན་ད་མང་པོ་ཞིག་དེ་འདྲ་ཞིག་བྲིས་གནང་ཡོད་རེད་བ། དེ་ཡིན་དུས་ད་ཨ་ནེ་ལགས་ཀྱིས་སོ་སོ་གི་ད་ཁོ་ལ་སེམས་ནང་ལ་ད་དངོས་གནས་དེ་ལ་རྩོམ་པ་པོ་གི་དངོས་གནས་སྒྱུ་རྩལ་དང་ཅིག་གི་རིག་པ་ཅིག་སྤྱད་ནས་བྲིས་འདུག་བསམ་བསམ་འདྲ་ཅིག་ཡོད་རེད་བ། དེ་འདྲས་ཅིག་བྱུང་ཡོད་ཤག་དེ་ཅིག་གསུང་རོགས་གནང་ཞུ་ཡ་ཡིན་ནོ། ད་ངའི་ལྟ་སྣང་བྱས་ན་མི་ཚང་དེ་ཉམས་རྒུད་འགྲོ་སྟངས་ཅིག་ཡོད་རེད་བ། ཉམས་རྒུད་འགྲོ་སྟངས་དེ་ད་གཅིག་ད་ཁྱིམ་ཚང་གི་ཨ་མ་ཁོ་རང་ཏིས་རང་ཤེད་ཆེན་པོ་འདུག་བ། དེ་དང་མཉམ་དུ་ལ་ད་ལྟ་ཁོང་ཚོའི་གྲོང་པའི་ཨ་མ་ཆོས་སྒྲོན་ལགས་ལ་ཞིག་འདུག་བ། དེ་གིས་ཡང་མདུན་ལ་ག་རེ་ལབ་ན་དེ་བརྩེ་སེམས་ཡོད་རྒྱུ་འདྲ་བོ། ད་དམིགས་བསལ་གྱི་མཛའ་བརྩེ་གི་འབྲེལ་བ་འདྲ་བོ་ཞིག་རྒྱབ་ལོགས་ནས་ཁོ་རང་གིས་ངན་ཇུས་རྐྱང་རྐྱང་བཤམས་ཀྱི་འདུག་དེ་གིས་ཨ་ནི་ངན་ཇུས་དེ་ཨ་མ་དེ་གིས་ཉན་དུས་ཙམ་པ་སྒྲུང་དེ་གི་ནང་ལོགས་ལ་ཁ་ལོ་ད་སྒྲུང་དེ་སྐྱོ་སྒྲུང་འདྲ་བོ་ཞིག་ཡིན་དུས་ཙམ་པ་སྐྱོ་གནས་ཀྱི་གནས་ཚུལ་དེ་ཕར་འབུར་དུ་ཐོན་པ་བྱུང་ཡ་ལ་དེ་གིས་རམ་འདེགས་ཤུགས་ཆེན་པོ་བྱས་ཤག་བསམ་རྒྱུ་ང་དེ་འདྲ་ཚོར་སོང་། ད་སྤྱིར་བཏང་གི་བརྩམས་སྒྲུང་ཅིག་ཡིན་པའི་ཆ་བཞག་ཡོད་ན། བརྩམས་སྒྲུང་དེ་གི་རྒྱབ་ལྗོངས་ལ་ད་ང་རང་ཚོ་གི་ག་ལབ་དགོས་རེད། སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་རེད། ད་ག་ནང་བཞིན་གྱི་ད་བློ་སྐྱེད་གསར་པ་རག་ཡ་དང་དེ་འདྲའི་ཅིག་གི་ད་དམིགས་བསལ་གྱི་དོན་དག་འདི་འདྲ་ཅིག་བཀོད་ཀྱི་ཡོད་རེད་ར། དེ་ཡིན་དུས་ད་རེས་ཀྱི་མི་འོང་བའི་ཕྱི་འདང་ཞེས་པའི་དེ་གི་བརྩམས་སྒྲུང་འདིའི་ནང་ལོགས་ལ་ད་ཨ་ནེ་ལགས་ཀློག་པའི་བརྒྱུད་རིམ་ནང་ལ་ཡང་དེ་གི་སྤྱི་ཚོགས་ཀྱི་རྒྱབ་ལྗོངས་ག་རེ་རོ་ཞིག་སྟོན་གནང་གི་ཡོད་ན། ཡང་དམིགས་བསལ་གྱི་ཨ་ནེ་ལགས་ལ་འོ་ད་དེ་འདྲའི་ཅིག་ང་ལ་དེབ་འདི་ཀློག་ནས་ད་སོ་སོ་ལ་འབྲས་བུ་ཅིག་ཡོད་ར། དེ་འདྲའི་ཅིག་རག་སོང་བསམ་ས་རོ་ཅིག་ག་རེ་རོ་ཅིག་ཡོད་ན། ད་ངས་བསམ་བློ་བཏང་ན་དེབ་འདི་གི་བསྟན་དོན་གཙོ་བོ་རོ་ཅིག་ག་རེ་ལབ་ན། ང་ཚོ་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ད་འཚོ་གནས་བྱེད་དགོས་རེད་བ། དེ་སོ་སོ་གི་རང་ཤེད་དང་ཨ་ནི་ད་ལྟ་འདོད་རྔམ་དང་ཡང་ན་མི་གཞན་པའི་གི་ད་ངན་ཇུས་ཡོད་ར། དེ་འདྲའི་གི་ཕྱོགས་སུ་མ་ལྷུང་བ་ཅིག་དགོས་འདུག་བ་བསམ་ཡ་ཞིག་ཁོ་ཚོའི་ནང་དེ་ནང་ལོགས་ལ་ཨ་ནི་ཨ་མ་སྐྱིད་འཛོམས་ལགས་ལ་སྤྱིར་བཏང་ནས་ཁྱིམ་ཚང་གི་འགན་འཁྱེར་མཁན་བྱས་ཁོ་རང་དབང་ཆེན་པོ་འདུག་ཡིན་ན་ཁོ་རང་གི་རྣམ་དཔྱོད་དེ་ལས་ལྷག་མི་གཞན་པའི་ཁ་ལ་ཉན་གྱི་འདུག་དེ་ཉན་དུས་ཙམ་པ་ལ་ཁོ་ཚོའི་ནང་དེ་ཕུང་ཡ་དེ་གཙོ་བོ་ཅིག་ག་རེ་བྱས་སོང་ལབ་ན། ད་ལྟ་གྲོང་པའི་ཨ་མ་ཆོས་སྒྲོན་ལགས་ལ་དེ་གི་ཁོ་ཚོའི་ནང་ལ་ད་ལྟ་འཇམ་དཔལ་ལབ་ནས་མག་པ་དེ་ངོ་སྤྲོད་བྱས་རོགས། ཡང་མཐའ་མ་དེ་ག་རེ་བྱས་སོང་ལབ་ན་ཡང་ཁོ་ཚོའི་ནང་ལ་དེ་བླ་མའི་བཟོ་འདྲ་དེ་འདྲའི་རྫུན་མ་དེ་འདྲ་ཁྲིད་བྱས། ཡང་ཁོ་ཚོའི་རྒྱུ་དངོས་མང་པོ་ཅིག་བཅོམ་ཡ་དང་ཞབས་བརྟན་དེ་འདྲའི་འདྲ་བོ་བྱས་ཡ་དང་མང་པོ་ཅིག་ཁོས་ངན་ཇུས་བཤམས་ཀྱི་འདུག་བྱས་ཙང་ཡིན་དུས་ཙམ་པ་ང་ཚོ་འགྲོ་བ་མི་ཅིག་ཡིན་པའི་ཆ་ནས་དེ་ནང་ལ་ག་རེ་བསྟན་གྱི་འདུག་ལབ་ན། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད་ཤག་བསམ་ཡ་རོ་ཞིག་ང་དེ་འདྲའི་ཚོར་སོང་། ལགས་སེ། ད་ངས་གོ་ཐོས་ལ་ཡང་ག་རེ་ཟེར་ན་ལབ་པ་ཞིག་ན། ད་ལྟའི་གི་བརྩམས་སྒྲུང་དེ་ལ་ད་བོད་རིགས་གཞོན་སྐྱེས་མང་པོ་ཅིག་གིས་ད་ལྟ་ཀློག་བྱས་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་ཁ་ཤས་ཀྱིས་ཡང་སློབ་ཚན་ནང་ལ་དེ་འདྲའི་ཞིག་གི་ཁྲིད་ཡ་དེ་འདྲའི་གི་དེ་འདྲའི་ཡོད་པ་འདྲ། དེ་ཡིན་དུས་ཨ་ནི་དེབ་དེ་ཨ་ནེ་ལགས་ཀྱི་ངོས་ནས་ཡང་ཀློག་དགོས་ཡ་ཡི་གལ་ཆེ་ལོས་རོགས་ཅིག་གཟིགས་ཀྱི་ཡོད་ན། གཞོན་སྐྱེས་ཚོས་དེ་ལ་ཡང་དམིགས་བསལ་གྱི་དེ་འདྲའི་དོ་སྣང་བྱེད་དགོས་ཡ་གི་གནད་དོན་གནད་འགག་རོགས་ཅིག་ག་རེ་རོགས་ཅིག་ཡོད་ན། ད་གཞོན་སྐྱེས་ཚོས་དོ་སྣང་བྱེད་ཡ་ད་ཕལ་ཆེར་འདི་ནང་ལོགས་ལ་ངས་ད་གིན་གོང་ནས་ཞུས་པ་ནང་བཞིན་དེབ་དེ་འགོ་བཙུགས་དུས་ནས་མ་གི་མཐའ་མ་མཇུག་མ་རྫོགས་བར་དུ་ལ་ཨ་ནི་ད་ལྟ་དེ་གཞོན་ནུ་ཕོ་མོ་གཉིས་ཀྱི་བརྩེ་སེམས་བྱོས་ར་དེ་གི་འཕྲིན་སྐུལ་དེ་མུ་མཐུད་ནས་ཡོད་དུས་ཙམ་པ་ལ་ཨ་ནི་གཞོན་སྐྱེས་ཅིག་གིས་དེ་ཀློག་དུས་རང་བཞིན་གྱིས་དེ་ནང་ལོགས་ལ་ཁོ་རང་ཚོ་ཐིམ་འགྲོ་ཡ་གི་ད་ཚོར་སྣང་རང་གི་སྒང་ནས་ཐིམ་འགྲོ་ཡ་གི་ཅིག་གནས་ཚུལ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་བ། ཨ་ནི་དེ་མ་ཡིན་པ་གང་ལྟར་ང་རང་ཚོ་དེབ་འདི་ཀློག་པའི་དམིགས་བསལ་གྱི་བོད་ཕྱི་ལོགས་ལ་ཡོད་མཁན་ཚོའི་ཆ་བཞག་པ་རེད་ན། དེབ་འདི་ནང་ལོགས་ལ་ང་ཚོ་བོད་ནང་ལོགས་ལ་སྔོན་མ་སྤྱི་ཚོགས་ཨ་ནི་གཉེན་སྒྲིག་གི་གནས་སྟངས་གང་ལྟར་གོ་སྒྲིག་བྱེད་སྟངས་ཡིན་ན་རེད། འདི་གི་བརྒྱུད་རིམ་གཅིག་བཀོད་ཡོད་རེད། ཨ་ནི་ཡང་འོང་སྐོར་བཏང་ཡས་དང་དུས་ཆེན། ཡང་འདི་མ་ཡིན་པ་འཚོ་བའི་གི་ད་གནས་སྟངས་སྒང་ནས་ཡང་ལས་བྱེད་ལ་ལྟ་སྟངས་དང་། ཡང་ལས་བྱེད་ཀྱི་ཁྱིམ་ཚང་རེ་ལ་ན་ལྟ་སྟངས་བྱོས་ར། དེ་འདྲའི་མང་པོ་ཅིག་བཀོད་ཡོད་ར། འདི་ཚོ་རྒྱུས་ལོན་བྱེད་ཡ་དང་གང་ཅིའི་ཐད་ནས་དེབ་འདི་ཀློག་ཡ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག། སྤྱིར་བཏང་གི་ད་བོད་ནང་ལོགས་ད་བརྩམས་སྒྲུང་མང་པོ་ཅིག་འདུག་ཟེར། སྒྲུང་ཐུང་ཡིན་ན་རེད། སྒྲུང་རིང་པོ་ཡིན་ན་དེ་འདྲ་མང་པོ་ཞིག་འདོན་གནང་གི་ཡོད་རེད། ད་བཙན་བྱོལ་ནང་པ་ཡིན་པ་ཆ་བཞག་པ་ཡིན་ན་དེ་འདྲའི་གི་ད་དོན་གཉེར་ད་ཡོད་རེད། དེ་ཡིན་པ་ཡིན་ན་ཡང་བོད་ནང་གི་ཐོན་པ་ནང་བཞིན་གི་ད་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བཙན་བྱོལ་ནང་གི་བོད་མི་ཚོས་དེ་འདྲའི་གི་འབྲི་མ་ཐུབ་ཡ་དང་དེ་འདྲའི་གི་རྒྱུ་རྐྱེན་འདྲ་བོ་གཙོ་བོ་དེ་ག་པར་ཞིག་ཐུག་གི་ཡོད་ན། ད་ཕལ་ཆེར་དེ་དེ་འདྲ་མིན་འགྲོ། ང་ཚོ་བཙན་བྱོལ་ནང་ལོགས་ལ་བོད་ཡིག་གི་གནས་ཚད་ཞོར་ར་འདི་དང་སྤྱི་ཚོགས་ལ་རྒྱུས་ལོན་བྱེད་ཡ་ཞོར་ར་འདི་གཉིས་ཆ་གི་ཞན་ཆ་ཡིན་གྱི་རེད་བསམ་གྱི་འདུག་ར། སྤྱི་ཚོགས་མཚོན་ཡ་གི་བརྩམས་སྒྲུང་ཅིག་བྲིས་ཡ་ལ་སྔོན་ལ་སོ་སོའི་ག་རུ་ག་པར་བསྡད་ཀྱི་ཡོད་ན་འདི་གི་སྤྱི་ཚོགས་དེ་ལ་རྒྱུས་ལོན་བྱེད་ཡ་གལ་ཆེན་པོ་རེད་ར། ད་གལ་སྲིད་མ་འོངས་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་མཚོན་པའི་བརྩམས་སྒྲུང་འདྲ་བོ་ཞིག་བྲིས་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་ད་བོད་གཞིས་བྱེས་མཉམ་འཛོམས་བྱུང་བའི་རྗེས་ལ་ཡང་བཙན་བྱོལ་ལ་བསྡད་པའི་སྐབས་སུ་དེ་འདྲས་ཅིག་བྱེད་འདུག་ཨ་ཟེར་ཅིག་རོ། ཨ་ནི་ཡང་མི་དེ་ཚོ་གིས་ཀློག་ན་སྒྲུང་ནང་བཞིན་ཀློག་ཡ་ཡོང་རྒྱུ། ཡང་དེ་ནང་ལོགས་ལ་འཛུལ་ནས་དོན་དག་ཚུར་ལེན་པ་ཡིན་ན་ཡང་བཙན་བྱོལ་གྱི་གནས་བབ་མཚོན་ཡ་དེ་འདྲས་ཀྱི་དགེ་མཚན་ཡོད་རེད་བསམ་གྱི་འདུག། ཨ་ནི་དེ་ད་བྲིས་མ་ཐུབ་ཡ་དེ་རྒྱུ་མཚན་དེ་ག་པར་ཐུག་རེད། རྒྱུ་མཚན་འདྲ་ཅོག་ར་ད། འོ་འདི་ད་ཕལ་ཆེར་གཅིག་བྱས་ན་བོད་ཡིག་གི་གནས་ཚད་དང་རོ། ཨ་ནི་ད་ལྟ་སྤྱི་ཚོགས་ལ་རྒྱུས་ལོན་བྱས་ཞན་དྲགས་ན་བརྩམས་སྒྲུང་བྲིས་ཐུབ་མ་རེད་བ། ད་བརྩམས་སྒྲུང་ཅིག་བྲིས་ཡ་ཡིན་ན་འདི་ནང་མི་སྣ་བཀོད་སྒྲིག་བྱེད་དགོས་རེད། སྤྱི་ཚོགས་ཀྱི་གནས་བབ་ཅིག་མཚོན་དགོས་རེད། འདི་ཆ་ཚང་ལོ་གང་ཅིའི་ཐད་ནས་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་མར་རྒྱུས་མངའ་བྱས་དེ་འདྲས་ཀྱི་ཞན་ཆ་མེད་འགྲོ་བསམ་གྱི་འདུག། ད་སྒྲུང་འདིའི་ནང་ལོགས་ལ་རྩོམ་པ་པོ་གིས་མི་སྣ་བཀོད་སྒྲིག་བྱེད་དུས་ད་དྲང་ཕྱོགས་མི་སྣ་དང་ལྡོག་ཕྱོགས་མི་སྣ་ཟེར་གཉིས་བཀོད་བཞག་པ་རེད། ད་དྲང་ཕྱོགས་མི་སྣ་དེ་ལ་ད་སྨན་པ་འདྲ་བོ་དེ་ཁོ་རང་དྲང་ཕྱོགས་མི་སྣ་བྱས། ལྡོག་ཕྱོགས་མི་སྣ་དེ་ལ་ད་སྐྱེ་དམན་དེ་ཆགས་བསྡད་ཡོད་ར། དེ་བཀོད་བསྡད་དུས་ད་དེ་གི་ད་གནས་སྟངས་དེ་དུ་ད་ལྟའི་སྤྱི་ཚོགས་ལ་ང་ཚོས་བསམ་བློ་བཏང་པ་ཡིན་ན་ད་ཕོ་མོའི་གི་ད་ག་ལབ་དགོས་རེད། ད་སྡུག་གི་དེ་ཡང་བུ་མོ་ལ་དེ་བཞག་བྱས་ཡང་ཡག་པ་དེ་བུ་ལ་བཞག་པའི་འདྲ་བོ་ཅིག་ཡིན་དུས་བུད་མེད་ནུས་སྟོབས་དང་འབྲེལ་བ་ཡོད་ཡང་དེའི་ཐོག་ལ་དམིགས་བསལ་གྱི་དགོངས་ཚུལ་འདྲ་ཅིག་ག་རེ་ཡིན་ན་དེ་འདྲས་ཀྱི་ཡོད་རེད་བསམ་གྱི་འདུག། ག་འདྲས་འདུག། ཡང་རྩོམ་པ་པོ་གི་ཡང་ལྟ་སྟངས་ཅིག་ཡོད་རེད་བ། ད་སྤྱིར་བཏང་དུ་བལྟས་པ་ཡིན་ན། གཅིག་ད་འདི་ནང་དྲང་ཕྱོགས་མི་སྣ་དེ་སྨན་པ་ཅིག་ཡིན་པའི་ཆ་ནས་ཁོ་རང་ཡག་པོ་བྲིས་དགོས་ཡ་དེ་རྩོམ་པ་པོ་གིས་གཙོ་བོ་བཞག་ཡོད་རེད་བསམ་འདུག། ག་ཅི་ལབ་ན་སྨན་པ་ལབ་ཡ་དེ་ང་ཚོ་ཡིན་གཅིག་མིན་གཅིག་གི་གཞན་ལ་ཕན་སེམས་བཅང་ཡ་དེ་གལ་ཆེན་པོ་རེད་བ། དེ་གཅིག་བྱས། གཉིས་པ་དེ་ལ་ང་བསམ་བློ་གཅིག་སྒྲུང་འདི་ཀློག་དུས་ཙམ་བསམ་བློ་གཅིག་ག་རེ་འཁོར་སོང་ལབ་ན། སྒྲུང་འདིའི་ནང་ལོགས་ལ་ཨ་ནི་གྲོང་པའི་ཨ་མ་དེ་ཡིན་ན་ལས་སྡུག་ཅག་བྲིས་དགོས་ཡ་རེད་བ། ཨ་ནི་ཡང་ག་རེ། ཁོ་ཚོའི་གི་ཁྱིམ་ཚང་གི་ཨ་མ་ད་ལྟ་དེ་ཨ་མ་སྐྱིད་འཛོམས་ལགས་ལ་དེ་སྡུག་ཅག་བྲིས་དགོས་ཡ་དེ་ཡང་སྤྱི་ཚོགས་ཀྱི་གནས་སྟངས་ཡིན་སྲིད་ཀྱི་རེད། ག་ཅི་ལབ་ན། ང་རང་ཚོ་སྔོན་མ་སྤྱི་ཚོགས་ནང་ལྟ་དུས་ཙམ་པ་ལ་བུ་མོ་ལབ་ན་ཡིན་གཅིག་མིན་གཅིག་ང་རྒྱལ་ཚ་བོ་དང་གཅིག་བརྩི་ཡ་ཅིག་ཡོད་ར། ཕོ་མཆོག་མོ་དམན་ལ་བརྩི་སྟངས་ཅིག་ཡོད་ར། དེ་འདྲའི་གི་རྒྱབ་ལྗོངས་ཕལ་ཆེར་གཅིག་བྱས་ན་ཡོད་སྲིད་ཀྱི་རེད་ཟེར། ནས་མཐའ་གཅིག་ཏུ་ལབ་ཐུབ་མི་འདུག། ག་ཅི་ལབ་ན་ཡང་དྲང་ཕྱོགས་མི་སྣ་དེ་སྨན་པ་ཅིག་ཡིན་པའི་ཆ་ནས་ཡང་ཁོ་རང་འབུར་དུ་ཐོན་ནས་ཡག་པོ་ཅིག་བྲིས་དགོས་ཡ་གི་དགེ་མཚན་ཡོད་ར། ཨ་ནི་ཁོ་ངའི་དྲི་བ་མཐའ་མ་དེ་ཡིན་ར། ཨ་ནི་ད་ལྟ་ཨ་ནི་ལགས་དེའི་ནང་ལ་གསུངས་ན་སོ་ད་དེའི་ནང་ལོགས་ལ་བོད་ནང་གི་ད་དུས་ཆེན་ཆུང་བ་མང་པོ་ཅིག་གི་གནད་དོན་དེ་འདྲ་བཀོད་པ་བྱས། ད་ག་ནང་བཞིན་འོང་སྐོར་སྐོར་ལ་ཅིག་གསུངས་ན་སོ། དེའི་ནང་ལོགས་འོང་སྐོར་སྐོར་ལ་ཡང་ག་རེ་རོ་ཅིག་བཀོད་ཡོད་ན། འོང་སྐོར་འདི་ད་ཁོང་ཚོའི་ལུང་པ་དེ་རུ་ན་ཏིས་གྲོང་གསེབ་རེད་དོ། འདི་ན་ཡང་འོང་སྐོར་བྱེད་དུས་ཙམ་པ་ལ་ཁོང་ཚོ་དམིགས་བསལ་གྱི་རྟ་རྒྱུག་འགྲན་བསྡུར་ཡོད་རྒྱུ་འདྲ་བོ་དང་དེ་འདྲའི་རྩེད་རིགས་བྱས། མི་འཛོམས་འཛོམས་ད་ལྟ་བྱེད་སྟངས་དེ་འདྲའི་གི་རྣམ་པ་བཀོད་དོ། ཨ་ནི། ལགས་སེ། ཨ་ནི་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།